བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་གི་ལག་ཆས་བཟོ་སྟངས་དེའི་སྐོར་ལ་མུ་མཐུད་དུ་ཞུ་ཡིན། དེ་ནས་ད་ལྟ་ང་ཚོ་སི་ཊུ་ཌི་ཡོ་ནང་ལོགས་ལ་ལག་ཁྱེར་དེ་བཟོ་ལྟ་དེ་བཟོས་ཚར་ར། བཟོས་ཚར་རྒྱུ་དེ་འདི་རེད་པ། དེ་བཟོས་ཚར་བའི་རྗེས་ལ་ནི་ང་ཚོ་ཁོ་རང་དངོས་གཞིའི་སྒང་ལ་འགྲོ། དངོས་གཞི་འདིའི་སྒང་ལ་འགྲོ་དུས་ཙམ་པ་ནི་ང་ཚོ་ག་རེ་ཡོད་རེད་ཟེར་ན། སི་ཊཕ་སློབ་ཚན་དེ་བཟོ་མཁན་ཡང་ན་འདི་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ག་རེ་ན་དགེ་རྒན་འདྲ་བོ་དེ་འདྲ་ཡིན་ན། འདི་ལ་སི་ཊཕ་ཟེར་ཡ་འདི་ཡོང་གི་རེད། གཞན་པ་དེ་ཚོ་ཡིན་ན་འདི་ཡོང་གི་མ་རེད། ཁོས་ག་རེ་ལབ་གི་རེད་ལབ་ན། སི་ཊཕ་ལབ་ཡ་འདི་སླེབས་ཀྱི་མ་རེད། ལས་བྱེད་ཟེར་ཡ་དེ། བྱས་ཙང་ང་ད་ལྟ་འདི་སློབ་ཚན་འདི་བཟོ་མཁན་པོ་སི་ཊཕ། སི་ཊཕ་འདི་ཡོད་མཁན་ཡིན་ན་ད་ལྟ་འདི་ལ་ཨིན་སི་ཊྲག་ཊར་ཟེར་ཡ་ཅིག་འདུག་འདི་གི་འདེམས་ཀ་འདི་སླེབས་ཀྱི་རེད། ནི་འདིའི་སྒང་ལ་བྱས་ནས། དེ་ནས་ཚར་བ་ད་མཐའ་མ་དེ་ལ་སར་ཊི་ཕི་ཀེ་ཊི་ཟེར་ས་ཅིག་འདུག་འདིའི་སྒང་ལ་ཅིག་མནན་དགོས་ཀྱི་ཡོད་རེད། འདིའི་སྒང་ལ་འགྲོ་ནས་ནི་ཁྱེད་རང་ག་རེ་མནན་དགོས་རེད་ཟེར་ན། Enable Student Generated Certificate ཟེར་ཅིག་འདུག་འདིའི་སྒང་ལ་ཅིག་མནན། དེའི་སྒང་ལ་མནན་ནས་དེ་ཨོ་ཁེ་ལབ་དེ་མནན། དེ་མནན་ཚར་བའི་རྗེས་ན་ནི་ཁྱེད་རང་ག་རེ་བྱེད་དགོས་ལབ་ན། གཅིག་གཉིས་གསུམ་བཞི་ལྔ་ཚང་མ་འདེམས་བྱས་ཤོག་ར། སོ་སོ་ཚང་མ་འདེམས་དགོས་མེད་ན་གཞན་པ་དེ་གི་ནང་ལོགས་ནས་གང་དགོས་ཀྱི་ཡོད་ན་དེ་འདེམས་ན་འགྲིག་གི་ཡོད་རེད། ངས་ནི་ཚང་མ་འདེམས་བྱས་ཡོད་ར། དེ་ནས་Generate Certificate ལབ་བྱས་ཤོག་ར། དེ་ནས་འདི་ལ་ནི་ག་ཟེར་ན་Certificate Generation History བྱས། དེ་ནས་འདི་ལ་Certificate Exemption དང་ག་རེ་བྱས་འདི་འདྲ་མང་པོ་ཅིག་འདུག་འདི་འདྲ་ནང་ལོགས་ལ་སོ་སོ་དགོས་མཁོ་འདི་འདྲ་ཡོད་པ་ཡིན་ན་ཨ་ནི་དེ་གི་ནང་ལོགས་ལ་སོ་སོ་གི་བཀང་ན་འགྲིག་གི་རེད། དེ་འགྲིག་མེད་པ་ཡིན་ན་ནི་འདི་ག་དེ་ཚང་མ་མནན། དེ་མནན་ཚར་བའི་རྗེས་ལ་ནི་ག་རེ་བྱེད་དགོས་ན་སློབ་ཕྲུག་གི་ཨ་ནི་ག་རེ་ཟེར་ན། སར་ཊི་ཕི་ཀེ་ཊི་དེ་ཕལ་ཆེར་ལྟ་ཐུབ་ཀྱི་ཡོད་རེད། དེ་གི་ལྟ་སྟངས་དེ་ང་ཚོའི་བརྙན་རྗེས་མ་ནང་ལྟ་གི་ཡིན། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ།